ནི་ད་ང་ཚོ་གསུང་བཤད་གནང་མཁན་གསུམ་པ། སྔ་འགྱུར་བཀའ་མ་རིན་པོ་ཆེའི་འཛིན་སྐྱོང་སྤེལ་གསུམ་གྱི་གལ་ཆེའི་རང་བཞིན། དེ་གསུང་བཤད་གནང་མཁན་དེ་ཐར་པ་གླིང་གི་བླ་མ་ཁྲི་པ་མཁན་རིན་པོ་ཆེ་ཚེ་དབང་བསོད་ནམས་ལགས་རེད་ཤག། གངས་རི་ཐོད་དཀར་རིན་ཆེན་སྙིང་པོའི་མགུར། ཡོན་ཏན་ཀུན་འབྱུང་དགའ་བའི་སྐྱེད་ཚལ་དུ། སྙིང་པོའི་བསྟན་སྲིད་སྦས་པའི་རྣལ་འབྱོར་པ། ཀློང་ཆེན་རབ་འབྱམས་ཞབས་ལ་གསོལ་བ་འདེབས། བསྟན་དང་འགྲོ་ལ་སྨན་པར་བྱིན་གྱིས་རློབས། འོ་ལགས་སོ། ད་དེ་རིང་ད་ང་རང་ཚོ་འདི་ནས་སྔ་འགྱུར་རྙིང་མའི་ཆོས་སྡེ་ཆེན་པོ་དྲུག་གི་ཡ་གྱལ་དུ་གྱུར་པ་ཕ་ཡུལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་དེ་ནས་ད་ལྷ་བབས་མཆོད་རྟེན་ཆེན་པོའི་ད་ནང་དུ་རྟེན་གསུམ་གྱི་རྒྱུ་སྐར་ལྟ་བུ་ཚར་དུ་དངར་བའི་གི་དབུས་དེ་ན་བཞུགས་པའི་གི་དེ་ནས་ད་མཁན་པོ་སྤྲུལ་སྐུ་སློབ་དཔོན་ད་འདིའི་ནང་ལ་སྦས་པའི་རྣལ་འབྱོར་པ་ཡང་མང་པོ་ཡོད་པ་ཐག་ཆོད་རེད། དེ་ཡིན་དུས་དེ་དག་ཐམས་ཅད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཁོང་རྣམ་པ་གིས་ཡང་ཞུ་ཚར་སོང་། ངས་ཡང་ཞུ་གི་ཡོད། དེའི་ནང་ནས་ལྷག་པར་དུ་ཡང་དེ་ནས་འདི་ནས་མ་ཐམས་ཅད་ལ་ཕྱག་བྱར་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་དེ། ལུས་བཏུད་པ་ཡི་རྣམས་ཀྱིས་ནི། མཆོག་ཏུ་བཏུད་པའི་གུས་ཕྱག་འཚལ། ཐོག་མར་ངས་གུས་ཕྱག་ཞུ་གི་ཡོད་ཞུ་ཡོད། ད་འདི་ནས་མ་ང་ལ་བརྗོད་བྱ་ཟེར་དམིགས་བསལ་ཅིག་ཡོད་མ་རེད། ད་ཡིན་ན་ཡང་ད་དང་པོ་དེ་ནས་མཁས་དབང་རྫ་ཚེ་བཀྲ་མཆོག་གིས་གསུངས། དེ་ནས་གཉིས་པ་ཁོང་གིས་གསུངས་པ་ཐམས་ཅད་ལ་དེ་ཡང་ངས་དེ་ནས་མ་ཏོག་ཙམ་ཏོག་ཙམ་ང་རང་གི་བསམ་ཚུལ་གྱི་ཐོག་ནས་ཏོག་ཙམ་ཁོང་རྣམ་པ་གཉིས་ཀྱིས་དེ་ནས་ཕར་རྩ་བའི་ཐོག་ལ་འགྲེལ་པ་རེ་ཏོག་ཙམ་ཏོག་ཙམ་ཕུལ་ཐུབ་ན་དེ་བསོད་ནམས་ཀྱི་ཚོགས་རེ་ཏོག་ཙམ་རྫོགས་མི་ཡོང་ང་བསམ་ནས་དེ་ནས་དེ་འདྲ་བྱས་བསྡད་ཀྱི་མ་རྩ་ཁོང་གཉིས་ཀ་འབྲོག་པ་རེད། འབྲོག་པ་གི་དཀྱིལ་མ་ལ་ཡུལ་པ་ཅིག་ཞུ་ཡོང་དེ་ཡང་ཁ་དེ་ལོ་ཁོ་ར་ཁ་ཁ་རེད། འབྲོག་པ་ཟེར། ད་འདི་ཡིན་དུས། དེ་ནས་བཀའ་མའི་ཐ་སྙད་ཀྱི་དབང་དུ་བསམ་བློ་བཏང་སོང་བ་ཡིན་ན། ད་སྒྲ་ཡང་བ་དང་ལྡོག་པ་དང་འདི་ཡི་བར་མ་གསུམ་བཞག་དགོས་འདུག་དྲན་སོང་། ད་ཡང་བའི་དབང་དུ་བསམ་བློ་བཏང་སོང་བ་ཡིན་ན་ནི། དེ་ནས་ད་ལྟ་ང་རང་ཚོ་གི་དེ་ནས་སྤྲུལ་སྐུ་རིན་པོ་ཆེ་གི་སྤྲུལ་སྐུ་གྲགས་པ་གི་གསུང་ལྟར་དུ་རེད། སྔ་འགྱུར་བཀའ་མ་ཟེར་མཁན་དེ་སྔ་མ་ལོ་ཙཱ་བ་དེ་ནས་ག་ས་ནོ་སྐ་ཅོག་ཞང་གསུམ་གྱི་སྐབས་ན། དེ་ནས་གུ་རུ་རིན་པོ་ཆེ་དང་པཎ་ཆེན་བི་མ་ལ་མི་ཏྲ་ལ་སོགས་པའི་པཎ་གྲུབ་མཇལ་བའི་སྐབས་དེ་ན་བསྒྱུར་བཞག་རྒྱུ་ཐམས་ཅད་ལ་སངས་རྒྱས་ཀྱི་བཀའ་དང་རྗེས་འཇུག་མཁས་པའི་བསྟན་བཅོས་ཐམས་ཅད་ལ་སྔ་འགྱུར་བཀའ་མ་ཟེར་ཞུ་ཆོག་གི་འདུག། དེ་ཡིན་དུས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་དེ་གིས་དེ་འདྲ་གསུངས་འདུག་ཟེར་ཁྱེད་ཀྱིས་གསུངས་གནང་སོང་བ་དེ་དེ་ག་རང་རེད་ཟེར་ཞུ་ཡ་ཡིན། ད་གཉིས་པ་ལ་བསམ་བློ་བཏང་ཡོང་དུས་རྫ་ཚེ་བཀྲ་གིས་གསུངས་པའི་གི་དགོངས་པ་ཐོག་ལ་ཡང་འབབ་དགོས་པ་རེད། རྒྱུ་མཚན་ག་རེ་བྱས་ནས་སླེབས་དགོས་པ་རེད་ཟེར་ན། སྔ་འགྱུར་རྙིང་མའི་ཕ་ཆོས་ཐུན་མོང་མ་ཡིན་པའི་ཕ་ཆོས་ཟེར་མཁན་ཅིག་བཤད་དགོས་པ་རེད། ཐུན་མོང་མ་ཡིན་པའི་ཕ་ཆོས་ཡིན་ན་གཞན་ལ་མེད་པ་ཅིག་བཞག་དགོས་རེད་མ་གཏོགས་དེ་ནས་བཀའ་འགྱུར་ཐམས་ཅད་དེ་གཞན་དག་གིས་འདི་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་འདིའི་སྐབས་ལ་བསམ་བློ་བཏང་སོང་ཡིན་ན་ནང་རྒྱུད་སྡེ་གསུམ་མ་ཧཱ་ཨ་ནུ་ཨ་ཏི་གསུམ། དེ་མ་གཏོགས་བཞག་ཡ་ཡོད་མ་རེད། དེ་འདི་མ་ཧཱ་ཡོ་ག་དང་ཨ་ནུ་ཡོ་ག་དང་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་གསུམ་པོ་འདི་ལ་སྔ་འགྱུར་བཀའ་མ་ཟེར་མཁན་འདི་ཐུན་མོང་མ་ཡིན་པའི་གི་ད་སྒྲ་བཤད་དེ་ཞུ་གསུང་ས་འདི་ལ་ཡིན་ཟེར་ཞུ་གི། འདིའི་དབང་དུ་བཏང་སོང་བ་ཡིན་ན། ག་རེ་ཆགས་ཀྱི་རེད་ཡོད་རེད་ཟེར་སོང་བ་ཡིན་ན། འདི་ད་ལྟ་ང་རང་ཚོ་གི་བཀའ་མ་འདི་ང་རང་ཚོ་གི་ད་ལྟ་སྣང་ས་མཚམས་བཅད་བཀའ་མ་འདི་བཀའ་མའི་གྲལ་ལ་ཚུད་ཀྱི་མ་རེད་ཟེར་ཞུ་གི། འདིའི་བཀའ་མའི་བཞག་སྟངས་འདི་ག་འདྲས་ཅིག་ལ་བཞག་དགོས་རེད་ཟེར་ན་ནང་རྒྱུད་སྡེ་གསུམ་གྱི་དོན་བཞག་གི་ཡོད་རེད། ནང་རྒྱུད་སྡེ་གསུམ་འདི་འདི་ན་ཡང་མཁས་པ་གཞན་དག་གིས་འགྲེལ་བཤད་བརྒྱབ་པ་དེ་ཚོ་བཞག་གི་རེད་པས་ཟེར་ན་འདི་བཞག་གི་མ་རེད། ཁོ་རང་ཚོ་རྒྱུད་གཙང་གཙང་བཞག་ཡོང་གི་རེད། དེ་ཡིན་དུས་འདི་བཀའ་མའི་དབང་དུ་བཏང་ན་ནི་རྙིང་མའི་རྒྱུད་འབུམ་ཆེན་པོ་དེ་བཀའ་མ་རང་ཡིན་ཟེར་ཞུ་གི་ཡིན། རྙིང་མའི་རྒྱུད་འབུམ་ལས་ལྷག་པའི་བཀའ་མ་མེད་ཟེར་ཞུ་གི་ཡིན། དེ་ཡིན་དུས་ངེད་ཀྱི་འཛིན་མཚམས་གཉིས་པ་དེ་དེ་ཡིན་གསུངས་ནས་སྒྲ་དོག་པའི་དབང་དུ་བཏང་ན་དེ་ཡིན་གསུངས་ཞུ། ད་དེ་ནས་མར་སླེབས་ཡོང་དུས་གཞི་ནས་ད་ལྟ་ང་ཚོ་སྤྲུལ་སྐུ་གྲགས་པ་རིན་པོ་ཆེ་གིས་དེ་ནས་སྨིན་གླིང་འདི་དེ་ནས་བཀའ་མ་དང་འབྲེལ་བ་ཆེན་པོ་དབང་ལུང་ཁྲིད་འགྲེལ་བཤད་དང་བཅས་པ་ཡོད་པའི་གི་ད་ལྟ་གསུངས་སོང་བ་འདི་གསུངས་པ་དེ་དེ་ག་རང་རེད། ཡིན་དུས་འདིའི་དབང་དུ་བཏང་པའི་བཀའ་མ་དེ་ག་རེ་བཞག་གི་རེད་ཟེར་ན་ད་ལྟ་ང་རང་ཚོ་ཞུ་མཁན་དེ་དེ་ནི་བཀའ་མ་ཟེར་བཀའ་གཏེར་གཉིས་ཀྱི་ནང་ནས་དེ་ཆེ་བའི་བཀའ་མ་ཟེར་ཞུ་གི་ཡོད་རེད། འདིའི་བཀའ་མ་ཡིན་ན་རྒྱུད་ཀྱི་རྩ་བ་ཡིན་པའི་ངེས་པ་ཡོད་རེད་ཟེར་ན་འདི་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་དེ་དང་ད་ལྟ་ང་རང་ཚོ་རྒྱུད་འདི་ལ་དེ་ནས་སྒྲུབ་ཁོག་དང་འགྲེལ་བཤད་དང་མང་པོ་ཅིག་དེ་ནས་ད་ལྟ་སྤྲུལ་སྐུ་གྲགས་པ་རིན་པོ་ཆེས་གསུངས་པ་དང་གཅིག་པ་གཅིག་རྐྱང་རེད། སྨིན་གླིང་སྐུ་མཆེད་རྣམ་པ་ཚོ་གིས་དེ་འདྲ་མཛད་ཡོད་རེད་བ། འོ་དེ་འདྲས་བྱས་ཡོང་དུས་ད་ལྟ་གི་འདི་བཀའ་མ་འདི་ཡིན་དུས་བསམ་བློ་བཏང་ཡོང་དུས་འདི་སངས་རྒྱས་ཀྱི་བཀའ་ཡིན་པའི་ངེས་པ་ཡོད་མ་རེད་ཞུ་གི་ཡོད་རེད། འོ་དེ་རྒྱུ་མཚན་ག་རེ་བྱས་ནས་བྱུང་བ་རེད། དེ་འདྲས་ རྒྱུད་འབུམ་ནང་ནས་ཚུར་ཟུར་དུ་ག་རེ་བྱས་ནས་བྱུང་བ་རེད་ཟེར་གོ། དངོས་གནས་བྱས་ན་རྒྱུད་འབུམ་ཁོ་རང་རང་བཀའ་མ་རེད་འདུག་ག། དེ་ག་འདྲས་བྱས་ནས་ཚུར་བཀའ་མ་བྱས་ནས་ཟུར་དུ་ཕྱུང་དགོས་པ་རེད། རྒྱུད་འབུམ་ནང་ནས་ཀྱང་ཚུར་ཁོ་ཕྱུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རྒྱུད་འབུམ་ནང་ལ་བཞག་སོང་བ་ཡིན་ན། ཐམས་ཅད་ང་རང་ཚོ་གི་རྒྱུད་ཀྱི་འགྲེལ་བཤད་རེ་རྒྱབ་ཡ་ཙམ་ཅིག་རེད་མ་གཏོགས་སྒྲུབ་པ་སྒྲུབ་ལུགས་སྤྱི་དང་དབང་གི་ལ་སོགས་པའི་ལས་རིམ་འདི་ང་ཚོ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་འདི་མ་ཐུབ་པ་ལ་བརྟེན་ནས་དེ་སྨིན་གླིང་དེ་ནས་སྐུ་མཆེད་གཉིས་ཀྱིས་སྐུ་འོ་བརྒྱལ་ཆེན་པོ་གི་ཐོག་ནས་ད་ཁོ་རང་ཚོ་ད་སྤྱིར་བཏང་སངས་རྒྱས་སེམས་ཅན་གྱི་དོན་ལ་ཕེབས་བཞག་ཡོད་རེད་བ། རྐང་བཙུགས་ནས་འདིའི་ཆེད་དུ་དེ་ཁོ་རང་ཚོ་ཐུགས་བསྐྱེད་དང་སྨོན་ལམ་ཆེན་པོའི་སྒོ་ནས་ཕེབས་བཞག་པ་ཡིན་ཙང་། དེ་གི་རྗེས་ནས་དེ་ནས་ཕར་རྒྱུད་འབུམ་གྱི་ནང་ནས་ཚུར་ཁ་ཤས་ཁ་ཤས་ཚུར་རྒྱུད་ཐམས་ཅད་དེ་ནས་སྒྲུབ་ཁོག་གི་རིགས་དེ་ཚོ་ཚུར་བཏོན། དེ་ལ་དེ་ནས་སྒྲུབ་ཁོག་བཟོ། དེ་ནས་ཕྱག་ཕྲེང་བཟོ། དབང་ལུང་ཆ་ཚང་ཅིག་ཚུར་བཟོ་ཡོང་དུས། དེ་ནས་ག་རེ་ཆགས་རེད་ཟེར་ན་འདི་བཀའ་མ་འདི་སྨིན་གླིང་ཡབ་སྲས་རྣམ་པ་ཚོ་ད་ལྟ་གི་བཀའ་མ་འདི་ལ་བཀའ་དྲིན་མ་ཆེ་རང་ཆེ་རེད། དང་པོ་ཆོས་སྐུ་འདྲ་བོ་བཙུགས་མཁན་ཁོ་རང་ཚོ་རེད་བ། དབང་ལུང་ཁྲིད་གསུམ་གྱི་ཐོག་ནས་བཙུགས་མཁན་ཁོ་རང་ཚོ་ཆགས་སོང་རེད། རེད་མ་རེད། རེད་བ། འོ་དེ་ནས་མ་འདི་དང་པོ་དར་ས་འདི་སྨིན་གྲོལ་གླིང་གི་དགོན་པ་འདི་ལ་ཁོ་རང་ཚོ་ད་གདན་ས་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་འདི་ལ་དར་སོང་བ་རེད། དེ་ནང་ལ་བྱས་ཏེ་བཀའ་མའི་སྒྲུབ་ཆེན་13ཟེར་གསུངས་ཡོད་རེད། དེས་ན་ངས་ད་ལྟ་བཀའ་མའི་སྒྲུབ་ཆེན་13པོ་དེ་ང་རང་བགྲང་ཡ་ཤེས་ཀྱི་མེད། ད་ལྟ་ནམ་རྒྱུན་དེ་བཀའ་མའི་སྒྲུབ་ཁག་ལྔ་རེ་དྲུག་རེ་ཚོགས་རེ་མ་གཏོགས་13འདི་ད་ལྟ་ཧ་གོ་ཚུགས་མ་སོང་། ད་གཞི་ནས་དེ་ནས་ངས་ང་རང་ཚོ་སྨིན་གྲོལ་གླིང་ད་ལྟ་དེ་ན་ད་དགོན་པ་ངོ་མ་ཆགས་བསྡད་ཡོད་རེད། དེ་ལ་དེ་ནས་ག་ལེ་ག་ལེ་བྱས་ནས་དྲི་བ་འདྲ་ཞུ་དགོས་དྲན་བསྡད་ཡོད། བྱས་ཙང་ད་དེ་ནས་ཁམས་ཀྱི་ཕྱོགས་ལ་ག་འདྲས་བྱས་ནས་དར་བ་རེད་ཟེར་ཡོང་དུས། ཁམས་ཀྱི་ཕྱོགས་ལ་རྫོགས་ཆེན་སྐུ་ཕྲེང་བཞི་པ་མི་འགྱུར་ནམ་མཁའ་རྡོ་རྗེའི་སྐབས་རེད། མི་འགྱུར་ནམ་མཁའ་རྡོ་རྗེ་གི་སྐབས་འདི་དང་དེ་ནས་འདི་གི་སློབ་མ་འདི་རྒྱལ་སྲས་གཞན་ཕན་མཐའ་ཡས་རེད། དེ་དང་འདིའི་སྐབས་ཀྱི་དུས་ཚོད་འདི་ལ་སྨིན་གླིང་ཁྲི་ཆེན་ཡིན་སོང་བས་ན། ཀུན་དགའ། སངས་རྒྱས་ཀུན་དགའ་ཟེར་མཁན་ཅིག་ཡོད་རེད་བ། འོ་ཁོང་རྣམ་པ་ཚོ་དཔེ་མ་སྲིད་འདི་ཡིན་པ་རེད། དེའི་སྐབས་དེ་ན་དེ་ནས་ཡར་སྨིན་གླིང་ནས་མར་བྱས་ནས་ད་འཆམ་ཕྱག་ལེན་འདྲ་བོ་ཅིག་སྦྱང་མཁན་ཐམས་ཅད་སྨིན་གླིང་ནས་མར་གདན་འདྲེན་ཞུས་ནས་དེ་རྫོགས་ཆེན་ལ་བཙུགས་སོང་བ་རེད། རྫོགས་ཆེན་ལ་བཙུགས་སོང་ནས་ད་ལྟ་མཁས་དབང་རྫ་ཚེ་བཀྲ་གིས་གསུངས་པ་ནང་བཞིན་རེད། འདི་གི་ད་ལྟ་སྔོན་མ་འདི་རྫོགས་ཆེན་མཁན་ཆེན་རྒྱལ་སྲས་གཞན་ཕན་མཐའ་ཡས་ཀྱིས་པར་བརྐོ་བཞག་རྒྱུ་གི་དེའི་ཐོག་ནས་པར་བཏབ་རྒྱུ་གི་ད་ལྟ་ཡི་འབུར་དཔེ་འདི་ཏན་ཏན་ཡོད་ས་རེད། པར་ཤིང་ཡོད་རེད་ཟེར་ན་པར་ཤིང་ཡོད་མ་རེད་ཟེར་ཞུ་ཡིན། ད་ལྟ་དེ་པར་ཤིང་ཡོད་མ་རེད། རྫོགས་ཆེན་དགོན་པ་ལ་མེད་གསུང་གི་འདུག་བྱས་དུས་གཉིས་པ་འདི་ལ་བཀའ་དྲིན་སུ་ཆེ་རེད་ཟེར་ན་རྒྱལ་སྲས་གཞན་ཕན་མཐའ་ཡས་ཆེ་བ་རེད། དེ་ས་གནས་གང་དུ་ཆེ་རེད་ཟེར་ན་མདོ་སྨད་ཕྱོགས་ལ་ཆེ་སོང་བ་རེད། དབུས་གཙང་ཕྱོགས་ལ་ཁོ་རང་བཞུགས་བཞུགས་ག་རེད་བ། སྨིན་གླིང་སྐུ་མཆེད་ཡབ་སྲས་དེ་ཚོ་གི་དར་དར་ག་རེད། དེ་ཡིན་དུས་ད་ཁམས་ཀྱི་ཕྱོགས་ལ་ག་འདྲས་བྱས་ནས་དར་ར་རེད་ཟེར་ན། སྤྱིར་བཏང་ཀ་ཐོག་དཔལ་ཡུལ་དེ་ཚོ་ནི་གནའ་སྔོན་མ་ནས་བཀའ་མའི་གི་བཤད་པ་དེ་ཚོ་ཡོད་རེད་ཟེར་ན་དེ་ཡོད་ག་རེད། ཡིན་ནའི་སྒྲུབ་པ་ཉམས་ལེན་གྱི་དེ་ནི་སྒྲུབ་པ་ད་ལྟ་ནང་བཞིན་བཙུགས་ཡ་ལ་སོགས་པ་ཡོད་རེད་ཟེར་ན་དེ་མེད་རེད། འདི་མེད་པ་ལ་བརྟེན་ནས་འདི་རྒྱུན་འདི་གང་ནས་བབས་པ་རེད་ཟེར་ན། སྨིན་གླིང་ནས་མར་བྱས་ནས་དང་པོ་རྫོགས་ཆེན་ལ་དར་བ་རེད། རྫོགས་ཆེན་དེ་ནས་ང་རང་ཚོ་ག་སོ་རྒྱལ་སྲས་གཞན་ཕན་མཐའ་ཡས་ཀྱི་ད་དེ་པར་ཤིང་དེ་ཚོ་བརྐོ་བ་དེ་ད་མཁས་དབང་རྫ་ཚེ་བཀྲ་གིས་གསུངས་པ་ད་དེ་ག་རང་རེད་ཟེར་ཞུ་ཡིན། འོ་སྐབས་འདི་པ་ན་དེ་ནས་དཔལ་ཡུལ་གྱི་དེ་ནས་གདན་རབས་བདུན་པ་རྒྱ་སྤྲུལ་མདོ་སྔགས་བསྟན་འཛིན་རེད་བ། འོ་འདི་རེད། ད་གར་སོང་པད་མ་མདོ་སྔགས་བསྟན་འཛིན་རེད་བ། ད་འོ་ད་འདི་ཡིན་པ་རེད། ད་འདི་ཁོ་རྐང་བཙུགས་ནས་རྫོགས་ཆེན་ལ་ཕེབས་པ་རེད། རྫོགས་ཆེན་ནས་ཕེབས་ནས་དེ་ནས་མར་དེ་ནས་གར་སོང་ང་རང་ཚོ་བཀའ་མའི་གི་སྒྲུབ་པ་སྒྲུབ་ཆེན་གྱི་ལག་ལེན་དང་བཅས་པ་ཐམས་ཅད་བྱས་ནས་དཔལ་ཡུལ་ལ་གདན་དྲངས་པ་རེད། གདན་དྲངས་པ་མ་ཚད་རྒྱལ་སྲས་གཞན་ཕན་མཐའ་ཡས་ཀྱི་བཀའ་འབུམ་འདི་ང་གར་སོང་བསྒྲིགས་བཞག་རྒྱུ་གི་པོད་དགུའི་ཐོག་ལ་དེ་ནས་ཁོང་གིས་པད་མ་མདོ་སྔགས་བསྟན་འཛིན་གྱིས་ཕལ་ཆེར་ལྔ་ཙམ་ཅིག་བསྐྱལ་ཡོང་དུས་15ཙམ་ཆགས་སོང་རེད། དེའི་རྗེས་ལ་དཔལ་ཡུལ་གྱི་གདན་རབས་བརྒྱད་པ་འདི་མདོ་སྔགས་ཆོས་ཀྱི་ཉི་མ་རེད། དེའི་སྐབས་སུ་ལྔ་ཙམ་ཅིག་བསྐྱལ་བ་རེད། དེའི་རྗེས་ལ་ཀརྨ་ཐེག་མཆོག་སྙིང་པོ་གིས་ཡང་མཐའ་བསྡུ་མཁན་དེ་ཀརྨ་ཐེག་མཆོག་སྙིང་པོ་ཆགས་དེ། དེའི་སྐབས་ལ་དེ་ནི་བཀའ་མ་པོད་25གི་དེ་པར་ཤིང་དང་བཅས་པ་ཐམས་ཅད་དཔལ་ཡུལ་ལ་བརྐོ་ཚར་བ་རེད་ལ། དེ་ནི་དར་སོ་ཆེན་པོ་ཅིག་བྱུང་བ་རེད། འོ་འདི་དང་རྗེས་ལ་དེའི་རྗེས་ལ་དེ་ནི་བོད་ཀྱི་དུས་འགྱུར་དང་བསྟུན་ཡོང་སྟེ་ད་ལྟ་དཔལ་ཡུལ་ལ་དེ་སྔ་མ་དེ་ནི་ཁོང་དང་མ་གཉིས་ཀྱིས་བརྐོ་བཞག་རྒྱུ་གི་དེ་དཔལ་ཡུལ་གྱི་པར་མ་དེ་ཡོད་མ་རེད་ལ། དེ་དེའི་རྗེས་ལ་ཁོང་གིས་གསུངས་པ་ནང་བཞིན་མཁན་པོ་མུན་སེལ་གྱིས་ཅིག་འདི་བྱས་གནང་རེད། དེ་ནས་དེའི་རྗེས་ལ་ཀ་ཐོག་གིས་གནང་བ་རེད། དེ་དེའི་རྗེས་ལ་ཐ་མ་ཐ་མ་དེ་ད་ལྟ་ཕལ་ཆེར་བཀའ་མའི་སྒྲིག་འཇུག་ཐ་མ་འདྲ་བོ་ཅིག་ དེ་སྤྲུལ་སྐུ་ཐུབ་བཟང་རིན་པོ་ཆེ་གིས་དེ་ནས་ཁོ་རང་གི་དངོས་གནས་དྲང་གནས་མི་ལོ་30ཐམ་པའི་གི་བར་བཀའ་མའི་གི་པར་ཤིང་བརྐོས་ནས་ད་ལྟ་བཀའ་མའི་པར་ཤིང་ཁོ་རང་ཆ་ཚང་བརྐོས་བཞག་ཡོད་རེད། ཚང་མས་ད་ནི་བརྐོ་དགོས་ཀྱི་མ་རེད་ཟེར། ད་དེང་སང་འཕྲུལ་ཆས་ཡོད་རེད་ཟེར་ག་ཚད་ཅིག་ཞུ་ན་ཁོ་གསན་རོགས་མ་བྱེད་རེད། ཁོ་རང་ཡོད་ཚད་ཚང་མ་གནང་བྱས་ཏེ་དེ་ནས་ཆེས་ཤིན་ཏུ་མཇལ་བའི་བཀའ་མ་ཟེར། དེ་དུས་ང་ལ་དཀར་ཆག་ཅིག་འབྲི་རོགས་བྱས་ཟེར་བཀའ་གནང་སོང་སྟེ་དཀར་ཆག་ཡག་པོ་ཅིག་འབྲི་ཡ་བྱུང་མ་སོང་སྟེ། མཇལ་བ་ནས་འདུག་ཤིན་ཏུ་མཇལ་བ་ནས་འདུག་དེ་ལས་མང་ཙམ་ཅིག་ཡིན་ཙང་ངས་མཚན་འདི་ལ་ཆེས་ཤིན་ཏུ་མཇལ་བའི་བཀའ་མ་ཟེར་མཁན་ཅིག་བཏགས་བཞག་རེད། དེ་མ་བཏགས་རང་བཏགས་ཆགས་སོང་རེད། དེ་མིན་ན་ངས་དྲན་མི་འདུག་བ་ལ། འོ་དེ་བྱས་ཡོང་དུས། འོ་འདི་ད་ལྟ་པར་ཤིང་འདི་ད་བཀའ་མའི་པར་ཤིང་གི་ལྷ་ཁང་དང་བཅས་པ་བྱས་ནས་དེ་འདྲའི་བྱས་ནས་བཞུགས་བསྡད་ཡོད་རེད། འོ་ད་འདི་ལ་ངས་མ་འཐུས་པ་དེ་ག་རེ་ཞུ་གི་རེད་ཟེར་ན་དཔལ་ཡུལ་ལ་པར་ཤིང་ཡོད་ལུགས་ཀྱི་སྐོར་ཅིག་དང་རྫོགས་ཆེན་ནས་མར་དར་ལུགས་ཀྱི་སྐོར་ཅིག་ད་བསྣན་པའི་བྱ་ཡ་དེ་དེ་ཡིན་ཟེར་ཞུ་གི་ཡིན། འོ་ད་དེ་ནས་མར་ད་ག་རེ་ཟེར་ང་རང་གི་བརྗོད་བྱ་ངོ་མ་དེ་དེ་ག་རེ་ཐོག་སླེབས་སོང་ཟེར་སོང་བ་ཡིན་ན་དེ་འཛིན་སྐྱོང་སྤེལ་གསུམ་གནང་དགོས་རེད་ཟེར་དེ་འདྲས་ཅིག་ད་ཞུ་དགོས་ཡ་ཅིག་རེད་འདུག་བ་ལ། ད་འཛིན་སྐྱོང་སྤེལ་གསུམ་ཟེར་མཁན་འདི་དེ་ནས་ད་སྔ་གི་བར་དུ་དེ་ནས་ང་རང་ཚོ་བསམ་བློ་མར་ཅིག་བཏང་སོང་བ་ཡིན་ན་མར་བརྒྱུད་པ་རྒྱུན་མ་ཆད་པ་བར་དུ་སླེབས་སོང་བ་རེད། ད་དེ་ནས་མར་ཆད་སོང་ན་ནི། ང་ཚོ་མཁན་པོ་གི་རིགས། ང་ཚོ་སྤྲུལ་སྐུ་གི་རིགས། ང་ཚོ་སྐྱབས་རྗེ་གི་རིགས་དེ་ཚོས་འཐུས་ཤོར་བཏང་ཚར་བ་རེད། མ་གཏོགས་དེ་ཡོད་མ་རེད་བ། ད་དེ་ཡིན་དུས་འཛིན་སྐྱོང་སྤེལ་གསུམ་གྱི་བྱེད་དགོས་ན་བྱེད་ལུགས་དེ་སུ་ནང་བཞིན་བྱེད་དགོས་རེད་ཟེར་ན་ད་ལྟ་ང་རང་ཚོ་འདི་ན་དཔེ་ཅིག་བཞག་ན་འགྲིག་གི་ཡོད་རེད། དཔེར་ན་ད་ལྟ་ང་རང་ཚོ་གི་དེ་ནས་བཀའ་ཆོས་ཞུ་ས་དེ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་རེད། ཁོང་གིས་འཛིན་སྐྱོང་སྤེལ་གསུམ་ག་འདྲས་གནང་བ་རེད། ཁོང་དངོས་གནས་དྲང་གནས་བྱས་སོང་བ་ཡིན་ན་ནི། དེ་ནས་ད་ཁོང་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་གི་སྐུ་ཚ་བོ་རེད། ཡུམ་དང་ཡབ་ལ་བསམ་བློ་བཏང་སོང་ནས་མི་དྲག་དྲག་ཅིག་རེད། དངོས་གནས་ཀྱང་དེང་སང་འདྲ་བོ་ཅིག་ཡིན་སོང་ནས་རྩེད་མོ་རྩེ་བསྡད་ཡ་གི་དེ་ནས་སྤུ་གུ་ཅིག་རེད་བ། དེ་མ་གནང་བྱས་ནས་མི་ལོ་25གི་བར་དུ་དེ་ནས་སྐྱབས་རྗེ་རྡོ་རྗེ་འཆང་མཁྱེན་བརྩེ་རིན་པོ་ཆེ་དེ་ནས་སྐུ་ལུས་དང་གྲིབ་མ་བཞིན་དུ་འབྲལ་བ་མེད་པ་བསྟེན་ནས། དེ་ནས་ཁོང་གི་ནང་ནས་དེ་ནས་ག་ཟེར་ན་དབང་ལུང་ཁྲིད་གསུམ་ཐམས་ཅད་བུམ་པ་གང་བྱོའི་ཚུལ་དུ་ད་ལྟ་ཁོས་བཞེས་ཡོད་རེད་བ། དེ་ལ་ཐོས་བསམ་ཟེར། འཛིན་པ་དེ་གང་གི་ཐོག་ནས་འཛིན་པ་རེད་ཟེར་ན། དེ་ནས་སྔ་འགྱུར་བཀའ་མ་གཅིག་པུ་གིས་མ་ཚད་པའི་གི་དེ་ནས་ད་བཀའ་གཏེར་དག་སྣང་དང་བཅས་པའི་གི་ཆོས་སྐོར་ཐམས་ཅད་ཁོང་གིས་བུམ་པ་གང་བྱོའི་ཚུལ་དུ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་གི་སྐུ་མདུན་ནས་ཚུར་གནང་བཞེས་གནང་བཞག་པ་རེད། དེ་འཛིན་པའི་ཚད་ཡིན་ཟེར་ཞུ་གི། དེ་ནས་ཁོང་གིས་སྐྱོང་བའི་གི་ཚད་ག་འདྲས་ཅིག་བཞག་སོང་བ་རེད་ཟེར་ན། འཛིན་བཞག་སོང་བ་ཡིན་ན་ཡང་གསོ་སྐྱོང་མ་བྱས་ན་ཁོ་ག་རེ་ཡིན་ན་ཡང་ཉམས་ཆག་ཤོར་ཡ་དེ་ཁོ་རང་གི་རང་བཞིན་ཅིག་རེད་བ། དེ་འདྲའི་ཁོང་གིས་གསོ་སྐྱོང་ག་འདྲས་གནང་བ་རེད་ཟེར་ན། དེ་ནས་དེའི་རྗེས་ལ་ཁོང་གིས་དཔེ་མ་སྲིད་ཀྱི་དངོས་གནས་བྱས་ན་ཁོང་རྣམ་པ་ཚོ་དེ་འདྲས་གནང་དགོས་ཡ་ཅིག་ཡོད་མ་རེད། དེ་ཡིན་ན་ང་རང་ཚོ་ལ་མིག་དཔེ་གི་ཚུལ་དུ་བྱས་ནས་ཁོང་གིས་ལོ་གསུམ་ཟླ་གསུམ་ཟེར་མཁན་གྱི་སྐུ་མཚམས་མང་པོ་གནང་བ་རེད། དེ་ནང་བཞིན་བདུན་ཕྲག་བཅས་པ་གནང་བ་རེད། དེ་ནས་ཟླ་བ་བྱས་ནས་གནང་ནས་དེ་འདྲས་བྱས་ནས་ད་ཁོ་རང་གི་བཀའ་གཏེར་དག་སྣང་དང་བཅས་པའི་གི་ཆོས་དེ་ལ་དེ་འདྲས་ཅིག་ཉམས་ལེན་ཚུལ་བཞིན་དུ་གནང་བ་རེད་བ། དེ་ལ་དེ་ནས་སྐྱོང་བ་ཟེར་ཞུ་གི་ཡོད་རེད། དེ་ནས་སྤེལ་ཟེར་མཁན་དེ་ག་འདྲས་རེད་ཟེར་ན། ད་སྤེལ་ཟེར་ན་གཅིག་ལས་མང་པོ་ཆགས་སོང་བ་དེ་རེད་བ། དཔེར་ན་ད་ལྟ་ང་རང་ཚོ་འདྲ་པོ་ཅིག་སོང་ན་འདི་ལ་ད་ད་ཅིང་སྤྲུལ་སྐུ་གྲགས་པ་རིན་པོ་ཆེ་གསུངས་པ་ནང་བཞིན་རེད། དེ་ན་གདུང་སྲས་ཀྱི་རིགས་སྤྲུལ་སྐུ་རྣམ་པ་ཚོ་ག་ཚད་འདུག་དེ་ནི་ང་རང་ཚོ་ཡང་བཞུགས་ཡོད་རེད་བ། འདི་ལ་དེ་ནི་དབང་ལུང་ཁྲིད་གསུམ་གྱི་གནང་ལུགས་ཅིག་གཟིགས་དང་། དངོས་གནས་དྲང་གནས་ང་ནི་བླ་ལྷག་ཏུ་དད་པ་ཅིག་སྐྱེས་སོང་། དངོས་གནས་དྲང་གནས་ལྕགས་འདྲ་པོ་ཅིག་སོང་ན་དེ་འདྲས་ཅིག་ཕར་འདི་ཅིག་བྱས་སོང་ན་མེ་ཡང་འབར་ས་རེད་ལ་ཡང་ན་རྫོགས་ཡང་འགྲོ་ས་རེད་བ། ཁོང་གི་ཞལ་འདི་ནི་དངོས་གནས་དྲང་གནས་དབང་གཅིག་གསུངས་ཡོང་དུས་དབང་འདི་ཆུ་འབབ་འབབ་ནང་བཞིན་རེད། དེ་ག་ཚོད་ཀྱི་བར་ལ་བྱམས་ཆོས་ཅིག་ཕུལ་ཚར་བའི་རྗེས་ལ་དེ་གསོལ་ཇ་གང་ཙམ་ཞིག་བཞེས་ཚར་བའི་རྗེས་ལ་ལུང་འདི་ཆུ་འབབ་འབབ་ནང་བཞིན་གནང་དུས་ག་འདྲས་ཅིག་ཡག་པོ་གནང་སོང་། རྫུ་འཕྲུལ་འདྲ་ཅིག་རེད་བ། དངོས་གནས་བྱས་ན་བཀའ་མའི་གི་དབང་ལུང་ཟེར་མཁན་དེ་ལས་སླ་པོ་ཅིག་མ་རེད་བ། ང་ཚོས་དངོས་གནས་བྱས་ན་ཞོགས་ཀས་ཆུ་ཚོད་7པ་ནས་ཡར་འཛོམས་བྱས་ནས་དགོང་དག་ཆུ་ཚོད་8པ་9པ་བར་དུ་ལུས་དགོས་ཡ་ཅིག་རེད་བ། ང་ཚོ་སྐྱབས་རྗེ་རིན་པོ་ཆེ་གིས་ཞེ་ཆེན་རབ་འབྱམས་རིན་པོ་ཆེ་གིས་ཁོ་རང་གི་དངོས་གནས་དྲང་གནས་རྫུ་འཕྲུལ་ནང་བཞིན་བྱས་ཡོང་དུས་ང་ཚོ་ལྷོད་ལྷོད་བྱས་ཆུ་ཚོད་10པ་ལ་ཡར་སླེབས་དབང་ཟིན། ལྷོད་ལྷོད་བྱས་ཆུ་ཚོད་5པ་6པ་ཙམ་ཅིག་ལ་མར་ཐོན་ཡ་ཅིག་འདུག་བ། དབང་ལུང་འདི་ཚོ་ག་འདྲས་འདྲ་པོ་ཞིག་ཚུར་རླབས་ཆེན་ཡ་རག་གི་འདུག་འོ་དེ་འདྲས་བྱས་ཡོང་དུས་རྫུ་འཕྲུལ་གྱི་ཐོག་ནས་གནང་བ་རེད། བསམ་གྱིས་མི་ཁྱབ་པ་རེད་དྲན་གྱི་ཡོད་རེད་ཟེར་ཞུ་གི་ཡོད་རེད། དེ་ག་ནང་བཞིན་ད་ལྟ་དེ་ནས་ང་རང་ཚོ་ད་འདི་ན་ད་རེས་དབང་ལུང་ཐོབ་དགོས་པའི་གི་བདག་རྐྱེན་གྱི་གཙོ་བོ་གཅིག་ནི་དེ་ང་རང་ཚོ་གི་སྨིན་གླིང་གི་རྗེ་བཙུན་མ་ད་མཁའ་འགྲོ་རིན་པོ་ཆེ་རེད། ད་ ད་འདི་བྱེད་ཡོང་དུས་ཁོང་དཔེ་མ་སྲིད་ཀྱི་བཀའ་དྲིན་ཆེན་པོ་རེད་བ། ད་འདི་བྱེད་ཡོང་དུས་དེ་སྨིན་གླིང་འདི་ཚོ་གི་དེ་ཚང་མ་ཧ་གོ་གི་རེད། ད་ཁོ་རང་ཚོ་གི་བླ་མ་གི་ཉམས་དེ་ཁོ་རང་ཚོ་གི་མ་གོ་བ་སྲིད་ཀྱི་མ་རེད་བ། ཡིན་ནའང་ང་དང་ང་འདྲ་བོ་གི་རིགས་དེ་ཚོ་ལ་ཁོང་གི་ངོ་སྤྲོད་ཏོག་ཙམ་ཞུ་ན། ཁོང་ལ་དངོས་གནས་དྲང་གནས་དེ་ནས་སྨིན་གླིང་གི་སྲས་མོ་མཁའ་འགྲོ་ལ་ཟེར་ནས་ག་རེ་བྱས་ནས་ཞུ་རེད། མཁའ་འགྲོ་ལ་ཟེར་ཞུ་དགོས་རྒྱུ་མཚན་འདི། ཁོང་མཁའ་འགྲོ་ད་ལོས་ཡིན་འདི། དེའི་ནང་ནས་ཀྱང་གཙོ་བོ་མཁའ་འགྲོ་ཟེར་ནས་ཞུ་དགོས་ས་གི་དམིགས་ཡུལ་ག་ནས་ཆགས་སོང་རེད་ཟེར་ན། ཀརྨ་པ་15པ་རེད་བ་ལ། ཨོ། 15པ་གི་གསང་ཡུམ་རེད་བ། དེ་ཁོ་ཀརྨ་པ་15གི་མཁའ་འགྲོ་མ་རེད། མཁའ་འགྲོ་རེད། བྱས་ཙང་དེ་དགོངས་པ་རྫོགས་ཚར་བའི་རྗེས་ལ་དེ་ཀརྨ་པ་16པ་རིག་པའི་རྡོ་རྗེ་གིས་ངོས་འཛིན་གནང་སོང་རེད་བ། ཁོ་སྐུ་གོང་མ་གི་མཁའ་འགྲོ་རེད། དེའི་རྗེས་ནས་ཁོ་རང་གི་སྐུ་ཡི་བདག་སྐྱོང་གནང་ནས་རུམ་བཏེག་ལ་བཞུགས་སོང་བ་རེད། རུམ་བཏེག་ལ་བཞུགས་ཡོང་དུས་དངོས་གནས་བྱས་ན་ཁོང་སྤྲུལ་སྐུ་ཡ་རེད་བ་ད། ཁོང་སྤྲུལ་སྐུ་ཡ་རེད་ལ་མཁའ་འགྲོ་ཡ་རེད། སྨིན་གླིང་གི་སྲས་མོ་ཡ་རེད། གསུམ་འཛོམས་རེད། རེད་བ། འོ་དེ་འདྲས་ཅིག་བྱས་སོང་བ་ཡིན་དུས་ཁོང་དངོས་གནས་དྲང་གནས་ཅན་ཁོང་གིས་བསྟན་པ་འཛིན་སྐྱོང་ཅིག་ཐུགས་གཤིས་ག་འདྲས་ཅིག་གནང་བ་རེད་ཟེར་ན། ཡ་གི་ནས་བཞུགས་ཀྱི་རིགས་འདི་ལ་ཁོ་རང་དངོས་གནས་དྲང་གནས་ཀརྨ་པ་གི་སྐུ་མདུན་ནས། ད་ཀརྨ་པ་ནི་རྫོགས་པའི་སངས་རྒྱས་རེད་བ། དེའི་སྐུ་མདུན་ལ་ཀརྨ་པ་དགོངས་པ་མ་རྫོགས་བར་དུ་མཁའ་འགྲོ་རིན་པོ་ཆེ་ཡ་གི་ནས་བཞུགས་སོང་བ་རེད། དེ་ཡིན་དུས་བསྟན་པ་འཛིན་པ་རེད་ད། དེ་ནས་འདིའི་རྗེས་ལ་དེ་ནས་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་ཁོ་རང་གི་སྐུ་མདུན་ལ་བཞུགས་ནས་དེ་དབང་ལུང་ཁྲིད་གསུམ་གསན་པ་རེད་བ། དེ་བསྟན་པ་འཛིན་པ་རེད། ད་སྐྱོང་བ་དེ་ག་འདྲས་སྐྱོང་གི་ཡོད་རེད་ཟེར་ན། ཁོ་རང་གིས་ཉམས་ལེན་གནང་གི་ཡོད་རེད། ད་ཉམས་ལེན་གནང་ལུགས་ག་འདྲས་ཅིག་གནང་ལུགས་ཟེར། དངོས་གནས་བྱས་སོང་བས་ན་ཁོང་ལ་ད་ཁོ་རང་ལ་ཉེ་བར་མཁོ་བ་ཐམས་ཅད་ཐོབ་ཚར་བ་རེད། དེ་ཡིན་ན་ཡང་རིག་འཛིན་གཏེར་བདག་གླིང་པའི་གི་དེ་ནས་མཁའ་འགྲོ་སྙིང་ཐིག་གི་འགྲེལ་པ། དེ་ནས་མཁའ་འགྲོ་སྙིང་ཐིག་གི་དེ་ནས་ག་རེ་ཟེར་ཁྲིད་ཟབ་ལམ་གསལ་བྱེད་ཟེར་མཁན་ཅིག་འདུག་བ། ད་འདི་དཔེ་མ་སྲིད་ཀྱི་ཁྲིད་རྒྱུན་དཀོན་པོ་ཡིན་ས་རེད། དེ་ཡིན་དུས་འདི་ད་རྒྱ་གར་ལ་མ་ན་རྒྱ་གར་ལ་བསམ་བློ་བཏང་སོང་ན་མཁན་པོ་རྣམ་གྲོལ་གཅིག་ལ་མ་ན་ཡོད་ས་མ་རེད། དེ་ལོ་མང་པོའི་གི་རིང་ལ་གསོལ་བ་བཏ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 བ་བྱས་ནས་ལོ་གསུམ་གྱི་རིང་ལ་མཱི་སུར་ལ་ལོ་གསུམ། ཡང་ལེ་ཤོད་ལ་ལོ་གསུམ་གྱི་བར་དུ་དེ་འདྲས་ཅིག་སྐུ་འོ་བརྒྱལ་གནང་བ་རེད། དངོས་གནས་ཁོ་རང་ལ་བསམ་གཏོང་སོང་ན་བསྟན་པ་འཛིན་ཚར་བ་མ་ཚད་སྤེལ་མཁན་རེད། ཕྱི་རྒྱལ་གྱི་ལུང་པ་ནས་ཕར་མི་སྟོང་ཕྲག་སྟོང་ཕྲག་མང་པོ་ལ་ཆོས་བཤད་ནས་བཞུགས་མཁན་གྱི་དེ་ནས་བླ་མ་ཅིག་རེད་བ། བསམ་གྱིས་མི་ཁྱབ་རེད་བ། ཡིན་ན་ཡང་ཡང་ལེ་ཤོད་དང་རྒྱ་གར་ལྷོ་ཕྱོགས་དེ་ནས་རྣམ་གྲོལ་གླིང་དེ་ཚོ་སླེབས་ཡོང་དུས་དངོས་གནས་དྲང་གནས་ང་ཚོ་དང་གཅིག་པ་གཅིག་རྐྱང་བྱས་ནས་དངོས་གནས་ཆོས་གསན་ནས་དེ་འདྲས་ཀྱི་སྐུ་འོ་བརྒྱལ་ཆེན་པོ་གནང་མཁན་འདི་ག་རེ་ཟེར་ན། མ་འོངས་པ་ན་རིག་འཛིན་གཏེར་བདག་གླིང་པའི་གི་གསུང་དེ་འདྲས་རྩ་ཆེན་པོ་དེ་དེ་འདྲས་ཕར་ཉམས་འགྲོ་ས་རེད་དགོངས་ནས་ཁོང་གིས་འཛིན་སྐྱོང་གནང་བ་རེད། དེ་ནས་འོ་དེ་འདྲས་བྱས་ཏེ་ཁོང་གིས་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་འདྲས་གནང་གི་ཡོད་རེད། དེ་ཡིན་དུས་ཁོང་གིས་དེ་ནས་སྐུ་ཡོན་འདི་ང་ཚོ་གིས་ཧ་གོ་ན་ང་ཚོ་ཡི་དད་པ་ལྷག་པར་དུ་མ་སྐྱེས་རང་སྐྱེས་ཅིག་ཆགས་འགྲོ་གི་ཡོད་རེད། ད་རེས་ལ་བསམ་བློ་བཏང་སོང་བ་ཡིན་ད། སྐྱབས་རྗེ་ང་རང་ཚོ་གིས་ཞུ་དགོས་ན་སྐྱབས་རྗེ་ཞེ་ཆེན་རབ་འབྱམས་ཞུ་ཐུབ་ས་འདུག་གས། ཐུབ་ཀྱི་མ་རེད་བ། ཁོ་རང་དཔེ་མ་སྲིད་ཀྱི་ཕྱག་ལས་སྐུ་འོ་བརྒྱལ་ཆེན་པོ་རེད། དཔེ་མ་སྲིད་ཀྱི་ཕྱག་ལས་ཡོད་རེད། ད་མཁའ་འགྲོ་ཁོ་རང་ལ་ཐུགས་གཤིས་བསམ་བློ་བཏང་སོང་ནས་ཕྱིའི་རྒྱལ་ཁམས་ནས་ཕར་ག་པར་ཡིན་ན་ཕེབས་དགོས་པ་ཏག་ཏག་རེད་མེད། ཕེབས་མ་དགོས་པ་རྩ་ནས་ཡོད་མ་རེད། ཡིན་ནའི་ལོ་མང་པོ་གི་བར་དུ་ཐུགས་གཤིས་གནང་ནས་དེ་ནས་ཕར་གྲ་སྒྲིག་གནང་ནས་ད་ལན་ང་རང་ཚོ་དེ་ནས་ཟ་ཆོག་ཆོག་འཐུང་ཆོག་ཆོག་བསྡད་ཆོག་ཆོག་དངོས་གནས་དྲང་ནས་དེ་ནས་ཕལ་ཆེར་ཆོས་ཞུ་མཁན་ཡིན་བསམ་ན་ནི་དེ་ནས་མགྲོན་དུ་འབོད་པའི་བཟོ་འདྲ་ཅིག་ང་ཚོ་མགྲོན་པོ་རྩ་ཆེན་པོ་ཡིན་པའི་བཟོ་འདྲ་ཅིག་མགྲོན་པོ་ཡིན་བྱས་ན་ནི་དབང་ལུང་ཁྲིད་གསུམ་ཡང་ཞུ་ཡ་ཡོད་པ་ཅིག་དེ་འདྲའི་ཅིག་སྐལ་བ་བཟང་པོ་ཅིག་བྱུང་བ་དེ་ཡང་དེ་ནས་སྨིན་གླིང་མཁའ་འགྲོ་གི་བཀའ་དྲིན་རེད་བ། ད་སྨིན་གླིང་མཁའ་འགྲོ་གི་བཀའ་དྲིན་ཡང་ཡིན་དགོས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། དེ་ང་རང་བསམ་བློ་ཅིག་བཏང་ཡོང་དུས་ཝའི་དེ་འདྲའི་ད་དངོས་གནས་དྲང་གནས་ཧང་སང་ཡ་རེད་དྲན། འོག་མིན་ཨུ་རྒྱན་སྨིན་གྲོལ་གླིང་གི་གཙུག་ལག་ཁང་གི་ནང་ལ་དེ་ནས་ཡང་ནས་མ་བཀའ་ཆོས་ཅིག་གསུངས་ཡོང་དུས་སྐྱབས་རྗེ་ཞེ་ཆེན་རབ་འབྱམས་ཀྱིས་གསུངས་གནང་ནས་ཡིན་ནའི་དེ་ནས་འོག་མིན་སྨིན་གྲོལ་གླིང་དུ་སྦྱར་བའོ། འོག་མིན་སྨིན་གྲོལ་གླིང་དུ་སྦྱར་བ་ཟེར་ནས་མང་པོ་ཞིག་ཐོན་ཡོང་འདུག་བ། ད་སྦྱིན་བདག་ཡང་ཁོ་རང་འོག་མིན་སྨིན་གྲོལ་གླིང་གི་དེ་ནས་མཁའ་འགྲོ་མ་ཅིག་རེད། དེ་འདྲས་བྱས་ཏེ་ང་ཚོ་ལས་སྐལ་བ་བཟང་བ་ཅིག་མི་འདུག་ག་འོ་དེ་འདྲས་བྱས་ཡོང་དུས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་དཔེ་ལྟ་ས་དེ་དེ་ནས་ཁོང་རྣམ་པ་གཉིས་ལ་བཞག་ཡིན་ཟེར་ཞུ། ད་ང་རང་ཚོ་བསྟན་པ་འཛིན་སྐྱོང་སྤེལ་མཁན་གྱི་བཟོ་ན་ག་འདྲས་ཅན་བཟོ་དགོས་རེད་ཟེར་ན། ད་ངས་དཔེ་གཅིག་གི་ཐོག་ནས་ཞུ་ཡ་རེད། ད་དཔེ་དེ་ཁམས་པའི་གི་དཔེ་ཡིན་ཟེར་གྱི་ཡོད་རེད། མི་ལ་བླ་མ་དང་སྤགས་ལ་གཏོར་མ་ཟེར་མཁན་ཅིག་ཡོད་རེད། ད་མི་ལ་བླ་མ་དང་སྤགས་ལ་གཏོར་མ་ཟེར་མཁན་ཅིག་ག་འདྲས་རེད་ཟེར་ན། ད་སྤགས་འདི་བརྫིས་ཚར་བ། སྤགས་འདི་བརྫིས་ཚར་བ་རེད། སྤགས་བརྫིས་ཚར་བའི་གི་རྗེས་ལ། ད་ནི་ལག་པ་མཁས་པ་ཅིག་ཡོད་ན་དེ་ཁོ་གཏོར་མ་བཅག་གི་རེད་བ་ཡ། གཏོར་མ་བཅག་དེའི་རྒྱན་དེ་ཚོ་བཀལ་ཚར་བའི་རྗེས་ལ་དེ་ནི་ཁོ་དཔེ་མ་སྲིད་གཟི་བརྗིད་ཆེན་མོ་ཐོན་ཚར་རོ། ད་འདི་བཞག་ས་ག་བ་བཞག་དགོས་རེད། དེ་ཡ་མཆོད་བཤམས་སྒང་ལ་དེ་ནི་དེའི་སྒང་ལ་ཡང་དེ་གོས་ཆེན་གྱི་ཁེབས་བརྒྱབ་ནས་བཞག་དགོས་རེད། བཞག་ཚར་བའི་རྗེས་ལ་ཆོས་འཕེན་ཁོ་རང་ཡང་ཁ་རས་འདྲ་ཅིག་བཀབ་བྱས་ནས་དེ་ནས་ཅན་འགྲོ་དགོས་ར། རྗེས་མ་རྗེས་མ་ཡར་བྱས་མར་བྱས་བྱས་དེ་བླ་མས་ཀྱི་འདི་ལ་དབང་སྒྲུབ་འདྲ་ཅིག་གནང་ཚར་བའི་རྗེས་ལ་དེ་པགས་དེ་གཏོར་མ་ལ་ཆགས་ཚར་རེད། དེའི་སྒང་ནས་ད་ང་ཚོ་མགོ་གཟེར་དགོས་རེད་བ་མ། དེ་ནས་ཅན་གཟེར་དགོས་རེད་བ་ཡ། དེ་གཟེར་ནས་ང་ཚོ་དབང་ཞུ་དགོས་རེད། ཁོ་ལ་ཡང་ཁོའི་འགྲམ་ལ་དེ་ཁ་བཀབ་དགོས་རེད། འོ་དེ་པགས་ལ་གཏོར་མ་ཟེར་དེ་དེ་རེད་བ། དཔེ་འདི་དང་འདྲ་པོ་བྱས་ནས་དེ་ང་རང་ཚོས་ག་རེ་བྱེད་དགོས་རེད། དེ་ནས་མ་ནས་ཡ། ང་རང་ཚོ་དང་པོ་དེ་པགས་ནང་བཞིན་ཡིན་པ་བཤད། དེ་ནས་ད་འདི་མི་ལ་གཏོར་མ་དེ་ག་འདྲས་བཟོ་དགོས་རེད་ཟེར་ན། ད་ང་ཚོ་མ་ནས་ཡ་དེ་ནས་སློབ་སྦྱོང་དེ་ཚོ་ཡག་པོ་བྱས། དེ་ནས་དངོས་གནས་དྲང་གནས་བསླབ་པ་སློབ་སྦྱོང་ཡག་པོ་ཅིག་བྱས་ཚར་བའི་གི་རྗེས་ལ་ཡིན་སོང་བ་ཡིན་ན། གཏོར་མ་དེ་མཆོད་བཤམས་སྒང་ལ་བཞག་བཞག་ནང་བཞིན་བྱས་ནས་ང་ཚོའི་འཁྲིས་སྒང་ལ་བཞག་འགྲོ་གི་རེད། དེ་མི་དེ་ཚོས་ཁ་བཀབ་བྱས་ནས་དབང་ཞུ་ག་ཡོད་ན་དེ་ང་ཚོའི་སྟར་ཀ་འདྲ་ཡོད་ག་ཅིག་ཆང་བ་འདྲ་གནང་ག་བྱེད་འགྲོ། དེ་ནས་མི་ལ་བླ་མ་དང་པགས་ལ་གཏོར་མ་ཟེར་དེ་རེད། གལ་སྲིད་པགས་དེའི་གཏོར་མ་ཡག་པོ་ཅིག་བཟོ་མ་ཐུབ་ན། ལྷག་སོང་བ་ཡིན་ན། ཉི་མ་མང་པོ་ཅིག་འགྲོ་ཚར་བའི་གི་རྗེས་ལ་རུལ་འགྲོ་ན་དྲི་མ་བྲོ་གི་རེད། དྲི་མ་བྲོ་ན་ཁྱི་གིས་ཟ་རོགས་བྱེད་ཀྱི་མ་རེད། ཁྱི་གིས་ཟ་རོགས་མ་བྱེད་པ་མ་ཚད་ཕར་གཡུག་དགོས་ན་ཐག་རིང་པོ་ལ་གཡུག་ན་མ་དྲི་མ་ཁོ་རང་ཁ་ནས་བརླག་ཁེག་མ་རེད་བ། དཔེ་འདི་ག་ནང་བཞིན་བྱས་ནས་ང་རང་ཚོ་ཡང་སློབ་སྦྱོང་བྱེད་པའི་དུས་སུ་ལ་སློབ་སྦྱོང་མ་བྱས་བྱས་ནས་མི་ཁྲེབ་ཏོ་བྱས། ཐ་མག་ལ་སོགས་པ་འཐེན། སྨྱོ་རྫས་ལ་སོགས་པ་བྱས། གང་བྱུང་མང་བྱུང་བྱས་སོང་བ་ཡིན་ན། དང་པོ་ཕ་མ་གཞན་དག་གིས་དེ་ཕར་བཞག་ད་ཕ་མ་དེ་ཚོ་གིས་དེ་མ་བྱས། ད་དེ་སྤུ་གུ་དེ་ང་སུན་པོ་བཟོ་གི་དེ་ཕར་སྐད་བཞག་ཤོག་ཟེར་ཡ་འདྲ་པོ་ཆགས་ཀྱི་རེད་བ། འོ་དེ་འདྲས་བྱས་དུས་པགས་བཟོ་ནི་གཏོར་མ་བཟོ་ནི་ཡ་མཆོད་བཤམས་སྒང་ལ་བཀལ་ནས། དེ་ནས་ང་ཚོ་སྒྲུབ་པ་སྒྲུབ་ཆེན་ཚོགས་ནས་དབང་སྒྲུབ་ལེན་ཡ་ཡོད་པ་ནང་བཞིན་བྱས་ནས་ང་རང་ཚོ་ཡང་བསླབ་པ་སློབ་གཉེར་བྱས། དེ་ནས་ཐོས་བསམ་སྒོམ་གསུམ་བྱས་བྱས་ནས་དེ་ནས་ཕར་ཁྲིད་སྒང་ལ་ཞུགས་ནས་དེ་གཞི་ནས་ང་རང་ཚོ་ཡང་དེ་བཀའ་མའི་གི་ལུང་གནང་། བཀའ་མའི་གི་དབང་གནང་། བཀའ་མའི་གི་ཁྲིད་གནང་ཡ་ཡོད་རེད་བ། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་ན་ཕལ་ཆེར་དེ་འདྲ་ཡིན་ས་རེད་དྲན་གྱི་འདུག་ད་དེ་དང་ཞོར་ལ་དེ་ནས་ད་ང་རང་གི་ད་རིང་ཞུ་བའི་གོ་སྐབས་འདྲ་ཅིག་རེད་འདུག་དཔེར་ན་ད་སྨིན་གླིང་མཁའ་འགྲོ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་མ་ཟད། དེ་ག་ནང་བཞིན་དེའི་འོག་ལ་ཕྱག་ལས་གནང་མཁན་ད་ནི་སྤྲུལ་སྐུ་གྲགས་པ་ལ་སོགས་པ། སྤྲུལ་སྐུ་མར་པ་ལ་སོགས། མདོར་ན་དེ་ནི་ང་ཚོ་བཤད་གྲྭ་གི་ཚོགས་གཙོ་ཚོགས་གཞོན་ལ་སོགས་པའི་བཤད་གྲྭའི་རྒྱུན་ལས་དང་བཤད་གྲྭ་དང་བཅས་པ། དགོན་པའི་གི་དེ་ནི་གྲྭ་ཚང་དང་གཉེར་པ་དེ་ཚོ་དང་བཅས་པ། སློབ་གྲྭ་གི་སྤུ་གུ་ཡན་ཆད་ནས་ཐམས་ཅད་ལ་ངས་སྙིང་ཐག་པ་ནས་ད་ང་ཚོ་ཆོས་ཞུ་བ་ཡོངས་ཀྱི་ཁ་ཐུག་ནས་བྱས་ནས་ངས་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ནམ་ཉིན་མཚན་མེད་པར་ང་ཚོ་གི་གཡོག་པོ་རྒྱུག་བསྡད་ཀྱི་ཡོད་རེད། ང་ཚོ་གི་ཞབས་ཕྱི་ཞུ་བསྡད་ཡོད་རེད། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ག་ནང་བཞིན་དེ་ནས་སྐྱབས་རྗེ་ཞེ་ཆེན་རིན་པོ་ཆེ་ལོས་འོ་སྐུ་འོ་བྱས། ང་རང་ཚོ་གི་ལྟ་ཡོང་དུས་ཁྲིད་སྒང་ལ་བསྡད་དུས་པ་རྫིག་པོ་འདྲ་ཅིག་ཡོད་ཁ་ཅིག་རེད་མ་གཏོགས་དངོས་གནས་དྲང་གནས་ཀྱི་སྐུ་འོ་མཇལ་བ་ལ་མཇལ་ཚོད་ཡོད་མ་རེད། ད་འདི་དང་མཉམ་དུ་དེ་ནི་ང་རང་ཚོ་ཕྱག་དཔེ་བསྒྲིགས་གནང་མཁན་བྱང་གླིང་རིན་པོ་ཆེ་རེད། ཁོང་རྣམ་པ་འདྲ་ཅིག་མེད་སོང་བ་ཡིན་ན་སྐུ་འོ་བརྒྱལ་ཆེན་པོ་རེད་བ། དེ་རིན་པོ་ཆེ་ཁོང་དངོས་གནས་དྲང་གནས་ཕ་རིན་པོ་ཆེ་གིས་ག་རེ་གསུང་གི་རེད་བསམ་སྟེ་དེ་དྲན་པ་རྩེ་གཅིག་ཏུ་གཏད་དེ་ག་བཞུགས་དགོས་འདུག་དེ་ང་རང་ཚོ་ཆོས་འདྲ་ཞུ་ནི་གཉིད་འདྲ་ཁུག་ཡ་ཡོད་རེད། སྐད་ཆ་འདྲ་ཞུ་བྱང་གླིང་རིན་པོ་ཆེ་དེ་ནས་མ་རེད། ད་ནི་ར་རིན་པོ་ཆེ་ཨ་ནི་མ་ཅིག་གསུང་མེད་ཡོང་བསམ་ནས་ཕ་དངོས་གནས་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས་དེ་འདྲ་ཞུ་དགོས་རེད། དེ་སྐུ་འོ་བརྒྱལ་ཆེན་པོ་རེད། དེ་ག་ནང་བཞིན་དེ་ང་ཚོ་རྒྱ་གར་མཁན་པོ་ཟེར་མཁན་དེ་ཕྱག་དཔེ་ཕུལ་མཁན། དེ་ག་ནང་བཞིན་ཞབས་ཕྱི་བ་དེ་ཚོ་དངོས་གནས་དྲང་གནས་སྐུ་འོ་བརྒྱལ་ཡོད་རེད། དེ་ཚོ་ཐམས་ཅད་ཡང་སུའི་དོན་དུ་རེད་ཟེར་ན་ང་ཚོ་ཆོས་ཞུ་བ་དེ་ཚོ་གི་དོན་དུ་རེད། དེ་འདྲའི་བྱས་ཡོང་དུས་མདོར་བསྡུ་ན་ཆོས་གནང་མཁན་སྐྱབས་རྗེ་ཞེ་ཆེན་རབ་འབྱམས་ཀྱིས་དབུ་གཙོས་པའི་གི་དེ་ནས་སྐུ་འཁོར་ལྷན་རྒྱས་དང་བཅས་པ་དང་། དེ་ནས་སྨིན་གླིང་མཁའ་འགྲོ་རིན་པོ་ཆེ་གིས་དབུ་གཙོས་པའི་གི་གྲྭ་ཚང་བཤད་གྲྭ། དེ་ནས་སློབ་གྲྭ་ད་ཐམས་ཅད་ལ། དེ་ནས་ངས་དེ་ནས་མ་ཕྱོགས་མཐའ་ཁག་ཆ་ཚང་ནས་ཕེབས་པའི་དེ་ནས་ང་ཚོ་ཆོས་ཞུ་བ་མི་སྟོང་ཕྲག་གསུམ་བཞི་ཙམ་ཅིག་ཡོད་ཀྱི་རེད། དེ་ཐམས་ཅད་ཀྱི་སྐུ་ཚབ་ཞུས་ནས་དེ་ལ་ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཅེས་མཐའ་དོན་ལ་ག་རེ་ཞུ་གི་རེད་ཟེར་ན། ས་ལ་འོག་མིན་ཨུ་རྒྱན་སྨིན་གྲོལ་མ་ག་ས་ས་ལ་འོག་མིན་ག་རེ་ཟེར། ཨུ་རྒྱན་མཁའ་འགྲོའི་གནས། ངེས་པ་གཉིས་པ་སྨིན་ཅིང་གྲོལ་བ་ཨ་ཏི་གླིང་། ངེས་པ་དོན་གྱི་དགའ་བའི་ཚལ་ཆེན་པོ། སྲིད་མཐའི་བར་དུ་དར་ཞིང་རྒྱས་གྱུར་ཅིག་ཟེར་ཞུ་གི་ཡོད་ལགས། གང་ལགས། ལགས་སོ་ལགས། མཁན་རིན་པོ་ཆེ་ཚེ་དབང་བསོད་ནམས་ཀྱིས་ད་ལྟ་སྔ་འགྱུར་བཀའ་མ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་སྐོར་ལ་ཡག་པོ་ཞེ་དྲག་གནང་སོང་། བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། དེ་ནས་ད་དེ་ཁོང་གིས་ད་ལྟ་གསུང་དུས་སྐབས་སུ་ཡ་ད་ལྟ་དེ་ང་ཚོ་བཀའ་མ་དེ་ནི་ད་ལྟ་གང་ཟེར་དགོས་རེད། རྙིང་མ་ཡི་གི་བཀའ་འབུམ་དེ་ཡང་བཀའ་མ་ཡིན་གསུངས། དེ་ནང་ནས་ཡ་ད་བཀའ་འབུམ་ནང་ནས་ཡ་ད་ལྟ་ང་ཚོའི་སྨིན་གླིང་ཡབ་སྲས་སྐུ་མཆེད་ཁོང་རྣམ་པ་གིས་ཡ་ཚུར་བླངས་བཞག་ཡ་དེ་དེ་ནང་གི་དེ་ ད་སྒྲུབ་པ་གནང་ཡག་དང་དབང་དང་དེ་འདྲའི་སྐོར་ལ་ཁོང་རྣམ་པས་དེ་གནང་དུས་སྐབས་སུ་དེ་ནི་ད་ལྟ་ང་ཚོའི་སྨན་གླིང་སྐུ་མཆེད་རྣམ་པ་བཀའ་དྲིན་ཆེན་པོ་ཡིན་པ་དང་། དེའི་ནང་ནས་དེའི་རྗེས་ལ་ཁོང་གིས་ད་ལྟ་རྫོགས་ཆེན་རྒྱལ་སྲས་གཞན་ཕན་མཐའ་ཡས་ད་ལྟ་བཀའ་དྲིན་ཆེན་པོ་ཡིན་པ་དང་། དེའི་རྗེས་ལ་ཡང་དཔལ་ཡུལ་གྱི་ད་ལྟ་པདྨ་མདོ་སྔགས་བསྟན་འཛིན་ཁོང་རྣམ་པ་བཀའ་དྲིན་ཆེན་པོ་ཡིན་པའི་སྐོར་ལ་ཡང་འདི་ད་ཁོང་རྣམ་པའི་གི་བྱ་བ་དེ་ཚོ་ཚང་མ་ཡང་འཛིན་སྐྱོང་སྤེལ་གསུམ་ཡིན་པའི་སྐོར་ལ་གསུངས་གནང་སོང་། དེའི་རྗེས་ལ་ཡང་དེ་ནི་ཁོང་གི་གཉིས་པ་དེ་ང་ཚོའི་ད་ལྟ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་སྟངས་དང་། དེའི་ནང་བཞིན་གྱི་སྨན་གླིང་མཁའ་འགྲོ་རིན་པོ་ཆེ་གི་འཛིན་སྐྱོང་སྤེལ་གསུམ་གནང་སྟངས་དང་། དེ་ནི་མཐའ་མ་ང་ཚོ་གི་འཛིན་སྐྱོང་སྤེལ་གསུམ་གནང་སྟངས་དེ་ཡང་དེ་ནི་མི་ལ་བླ་མ་དང་ཕག་ལ་གཏོར་མ་ཟེར། ད་དེ་དཔེ་ཡག་པོ་ཞེ་པོ་ཅིག་གསུངས་སོང་། ངས་ཀྱི་ད་ཅིག་གོ་ཡ་གཏིང་རིང་པོ་གཏིང་གང་ཟེར་རིང་པོ་འདྲ་བོ་ཅིག་གོ་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ད་ང་ཚོའི་ད་ལྟ་དེ་ད་དྲི་བ་དྲིས་ལན་གྱི་དུས་ཚོད་རེད་ཤག་སྐར་མ་30་ཙམ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་